བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་། ད་རིང་བོད་རྒྱལ་ལོ་2141་རབ་གནས་ཤིང་རྟ་ལོའི་ཟླ་བ་4པའི་ཚེས་པ་28དང་། ཕྱི་ལོ་2014ལོའི་ཟླ་བ་6པའི་ཚེས་25གཟའ་ལྷག་པའི་ཕྱི་དྲོ་ཆུ་ཚོད་6པའི་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ཟངས་དཀར་དུ་མུ་མཐུད་ཆོས་འབྲེལ་བཀའ་དྲིན་སྩལ་བཞིན་འདུག་བཞུགས་སྒར་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་གངས་ཅན་སྐྱིད་གཤོངས་དུ་བོད་པའི་སློབ་གྲྭ་ཁག་གི་སྤྱི་ཁྱབ་འགན་འཛིན་རྣམ་པ་ལྷན་འཛོམས་ཀྱིས་སློབ་ཕྲུག་གི་བདེ་འཇགས་དང་འབྲེལ་བའི་སྐོར་ལ་ཚོགས་འདུ་ཚོགས་འདུག་བོད་མདོ་སྨད་ཨ་མདོ་བླ་བྲང་དགོན་པར་རྒྱ་ནག་གཞུང་གི་ཉེན་རྟོག་ལས་ཁུངས་24གསར་འཛུགས་བྱས་པའི་གནས་ཚུལ་འདུག་རྒྱ་ནག་གཞུང་གི་བཙོན་ཁང་ནང་ཡོད་པའི་དགེ་འདུན་པ་ཚུལ་ཁྲིམས་སྐལ་བཟང་ལགས་ཀྱི་ནང་མི་ཚོར་ཁོང་ཐུག་འཕྲད་བྱེད་བཅུག་མི་འདུག་ཡུལ་ཤུལ་ཁུལ་དུ་རྡོ་སོལ་གྱི་གཏེར་ཁ་ཤུགས་ཆེན་སྔོག་འདོན་བྱས་ཏེ་ཁོར་ཡུག་ལ་གནོད་སྐྱོན་ཚབས་ཆེན་ཐེབས་ཡོད་འདུག་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ནས་ཚོང་ལས་གསར་འཛུགས་བྱེད་སྟངས་སྐོར་གོ་རྟོགས་སྤེལ་རྒྱུའི་སྐོར་སྐོར་སྐྱོད་ལས་རིམ་ཞིག་གོ་སྒྲིག་གནང་འདུག་བྱང་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་པས་ཁྲིམས་ལུགས་གོ་རྟོགས་སྤེལ་གནང་འདུག་དེ་བཞིན་རེས་གཟའ་ལྷག་པའི་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་གཟིགས་འབུལ་ཞུ་རྒྱུ་བཅས་གསར་འགྱུར་ཞིབ་ཕྲ་གཤམ་དུ་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ཟངས་དཀར་དུ་ཆོས་འབྲེལ་ཉིན་གཉིས་པ་སྩལ་བཞིན་པ་དང་། མང་ཚོགས་ལ་ཆོས་ཀྱི་དོན་དག་ཤེས་པ་བྱས་ནས་དད་པ་ཐོབ་པ་བྱེད་དགོས་པ་དང་། གང་ཉིད་ཀྱི་ངོས་ནས་ཀྱང་ཆོས་འབྲེལ་གནང་སྐབས་ཆོས་ཀྱི་དོན་སྙིང་གང་ཡིན་པ་འགྲེལ་བརྗོད་གནང་རྒྱུ་ཧ་ཅང་གི་གལ་ཆེན་པོ་བརྩིས་གནང་གི་ཡོད་ཅེས་ཕེབས་འདུག་ནང་ཆོས་ལ་སློབ་སྦྱོང་བྱས་པ་ཡིན་ན་དེ་ཙམ་གྱིས་ཆོས་ལ་དོ་སྣང་གསར་པ་སླེབས་ཀྱི་རེད་ལ། དད་པ་དེ་ཡང་རྨོངས་དད་ཆགས་ཀྱི་མ་རེད། བྱས་ཙང་ད་ལན་གྱི་ཆོས་འབྲེལ་སྐབས་སུའང་ཆོས་ཀྱི་འཛིན་གྲྭ་ཚོགས་ཀྱི་ཡོད་བསམ་པ་དང་། མ་འོངས་པར་བསམ་བློ་དེ་འདྲ་ཞིག་འཁྱེར་དགོས་པའི་བཀའ་སློབ་ཕེབས་འདུག་ཁ་སང་ཆོས་འབྲེལ་ཉིན་གཉིས་པའི་སྐབས་ལམ་རིམ་བསྡུས་དོན་དང་དཔལ་ནཱ་ལེནྡྲའི་པཎ་གྲུབ་17གྱི་གསོལ་འདེབས་གཉིས་འགྲེལ་བརྗོད་གནང་བ་དང་། ཕྱི་ཚེས་24དང་25ཉིན་གཉིས་ཀྱི་དད་ལྡན་ཆོས་ཞུ་བ་རྣམ་པའི་ཉིན་གུང་ཞལ་ལག་ཡང་༸གོང་ས་མཆོག་སྐུ་སྒེར་ནས་གསོལ་རས་གནང་འདུག་བཞུགས་སྒར་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་གངས་ཅན་སྐྱིད་གཤོངས་དུ་བོད་པའི་སློབ་གྲྭ་ཁག་གི་སྤྱི་ཁྱབ་འགན་འཛིན་རྣམ་པ་ལྷན་འཛོམས་ཀྱིས་སློབ་ཕྲུག་གི་བདེ་འཇགས་དང་འབྲེལ་བའི་སྐོར་ལ་ཚོགས་འདུ་གནང་འདུག་ད་ལན་གྱི་ཚོགས་འདུ་འདི་བོད་མིའི་སྒྲིག་འཛུགས་ཤེས་རིག་མདུན་ལམ་སློབ་སྟོན་ཚན་པས་གོ་སྒྲིག་གནང་བ་ཞིག་རེད་འདུག་ཚོགས་འདུར་སྲིད་སྐྱོང་མཆོག་དང་ཤེས་རིག་བཀའ་བློན་གཅིག་ལྕོགས་མཁས་དབང་བློ་བཟང་སེང་གེ་མཆོག་གིས་གཙོས་ཤེས་རིག་དྲུང་ཆེ་རྣམ་གཉིས་དང་དྲུང་ཆེ་ལས་འཕར་བཅས་ཕེབས་འདུག་ཚོགས་བཅར་བའི་ཁོངས་སུ་མ་སུ་རི་བོད་ཁྱིམ་དང་བོད་ཕྲུག་ཁྱིམ་སྡེ། སམ་བྷོ་ཊ། དེ་བཞིན་བལ་ཡུལ་གངས་ཅན་བདེ་རྩ་བཅས་སློབ་གྲྭ་ཁག་གི་ངེས་སྟོན་པ་དང་སྤྱི་ཁྱབ་འགན་འཛིན་རྣམ་པ། ཤེས་རིག་ལས་ཁུངས་ཀྱི་སྡེ་ཚན་ཁག་གི་འགན་འཛིན་རྣམ་པ་བཅས་ཕེབས་ཞུགས་གནང་ཡོད་པ་རེད། ཤེས་རིག་བཀའ་བློན་དང་སྲིད་སྐྱོང་གཅིག་ལྕོགས་མཁས་དབང་བློ་བཟང་སེང་གེ་མཆོག་གིས་སློབ་ཕྲུག་དང་དམིགས་བསལ་སློབ་ཕྲུག་བུ་མོ། དེ་བཞིན་བུད་མེད་ཚོའི་བདེ་འཇགས་ཐད་བཀའ་ཤག་ནང་བཀའ་བསྡུར་རིམ་པ་ཁ་ཤས་བྱུང་ཡོད་སྐོར་དང་། བོད་པའི་ཡ་རབས་བཟང་སྤྱོད་དེ་འཛམ་གླིང་མི་མང་ཚོས་བསྟོད་བསྔགས་བྱེད་ས་ཞིག་ཡིན་ཀྱང་། བོད་པའི་སྤྱི་ཚོགས་ནང་བཙན་གཡེམ་སོགས་ཀྱི་གནས་ཚུལ་ཡང་ཡང་བྱུང་ཚེ། མི་གཞན་པ་ཚོས་བོད་པ་ཚོ་ལ་ལྟ་སྟངས་སྡུག་རུ་འགྲོ་གི་ཡོད་པ་གསུངས་འདུག་ཤེས་རིག་ལས་ཁུངས་ནང་ལ་བཀའ་བསྡུར་བྱུང་སོང་། སྤྱི་ཡོངས་ནས་བཀའ་ཤག་ནང་ལ་གཞི་རྩའི་བུད་མེད་ནུས་སྟོབས་སྤེལ་ཡ་དང་འབྲེལ་བའི་ཐོག་ནས་བཀའ་བསྡུར་ཐེངས་འགའ་ཤས་བྱུང་སོང་། བུད་མེད་དང་འབྲེལ་བའི་ཆེད་དམིགས་བསལ་ད་སློབ་གྲྭ་ཁག་ལ་ཡིན་པ་ཡིན་ན་དངོས་གནས་ཐབས་སྐྱོ་པོ་ཞེ་དྲག་རེད། ད་ལོ་ཆུང་བུད་མེད་འདི་གས་བཙན་གཡེམ་བཏང་ཟེར་ཡོང་དུས་སྒང་ལ། ཕྱོགས་གཅིག་ནས་དོ་བདག་སུ་ཡིན་པ་ཡིན་ན་ཡང་ཞེད་སྣང་མེད་ནའི་འཚེར་སྣང་དེ་དགོས་ཡ་གལ་ཆེན་པོ་ཞེ་དྲག་རེད། གཞི་རྩའི་འཛམ་གླིང་སྤྱི་ཡོངས་ནས་བོད་པ་ཟེར་མཁན་ཡ་རབས་བཟང་སྤྱོད་བརྩི་མཁན་ཞི་བདེ་ཐོག་ནས་ད་ཁོ་བརྩི་མཁན་རེད་བྱས་བྱས་ཆེ་མཐོང་གནང་བསྡད་པའི་སྐབས་ལ་གནས་ཚུལ་དེ་འདྲ་གཅིག་གཉིས་གསུམ་བཞི་མང་རུ་ཕྱིན་པ་ཡིན་པ་ཡིན་ན། ད་བོད་པ་ཟེར་མཁན་དེ་འདྲ་མ་རེད། བྱས་བྱས་རང་བཞིན་གྱི་ནེ་རེ་ཊིབ་ཟེར་གྱི་རེད་བ། ད་ཁོ་གསར་འགྱུར་ཡིན་ནའི་རེད། ཀོ་མུ་ནི་ཀེ་ཤན་ནང་ནེ་རེ་ཊིབ་དེ་དཔེ་གལ་ཆེན་པོ་རེད། ནེ་རེ་ཊིབ་ཟེར་ན་འགྲེལ་བཤད་དེ། བོད་པ་རེད་ཟེར་ན་ཡ་རབས་བཟང་སྤྱོད་རེད་ཞེས་བྱས་ད་ལྟ་འགྲེལ་བཤད་འགྲོ་བསྡད་པ་འདི་ལ་ངོས་འཛིན་བྱེད་དགོས་རེད། རྒྱབ་སྐྱོར་བྱེད་དགོས་རེད། མཐོང་བྱེད་དགོས་རེད། ད་འདི་མ་རེད་ཞེས་བྱས་འགོ་བཙུགས་པ་ཡིན་པ་ཡིན་ན་ཨ་ནི་མེད་པ་ནང་བཞིན་ཆགས་བྱས་ཡག་ག་ཅིག་བྱས་པ་ཡིན་ནའི་མེད་པ་ཁུངས་ཆགས་འགྲོ་གི་རེད། ཡང་བཀའ་ཤག་ངོས་ནས་བཙན་གཡེམ་རིགས་ལ་བཟོད་བསྲན་རྩ་བ་ནས་མེད་པ་གསུངས་ཤིང་། སྤྱི་ཚོགས་དང་སློབ་གྲྭའི་ནང་གནས་ཚུལ་དེ་འདྲའི་རིགས་བྱུང་ཚེ་ཐད་ཀར་ཡུལ་ལུང་སོ་སོའི་ཁྲིམས་དང་མཐུན་པའི་ཞུ་གཏུག་བྱེད་དགོས་པ་གསུངས་འདུག་བཀའ་ཤག་ནས་ང་ཚོས་ཐག་གཅོད་བྱས་ད་རང་zero tolerance ཞེས་བཙན་གཡེམ་དང་དེ་འདྲ་ཡོད་པའི་ལམ་སང་ཁོ་རང་འཕྲལ་དུ་པུ་ལིས་ལ་རྩིས་སྤྲད་རྐྱང་བྱས། ཁ་མཆུ་ཁོ་རང་ག་རེ་བྱེད་དགོས་བཏང་རྐྱང་བྱས། ཨ་ནི་ང་ཚོའི་ཐོག་ནས་སཱས་པེན་ཤན། Prima facie ལམ་སང་སཱས་པེན་ཤན་བཏང་རྐྱང་བྱས། བྱས་རྗེས་གང་ཟེར་ན་སྤུ་གུ་ལོ་གསུམ་བཞི་ལྔ་གིས་དེ་འདྲས་ཅིག་བཤད་ཡོང་དུས་སྒང་ལ། ཨ་ནི་ཁོ་འདི་དང་ཨ་ནི་མི་རྒན་པ་བརྩིས་པ་ཡིན་ན་ཨ་ནི་ཁོ་ benefit of the doubt ངའི་བསམ་པར་སྤུ་གུ་ལ་སྤྲད་དགོས་རེད་བསམ་གྱི་འདུག་གང་ཟེར་ན་སྤུ་གུ་ལོ་ཆུང་ཆུང་དེ་འདྲ་ཅིག་གིས་དོན་མེད་སར་དགེ་རྒན་ནུས་པ་ཡོད་མཁན་ཅིག་ལ་སྐྱོན་འཛུགས་དེ་འདྲ་བྱེད་ཀྱི་མ་རེད་བསམ་གྱི་འདུག་འདི་གས་ང་ཚོའི་དངོས་གནས་རང་ཨ་ནི་ཉར་བའི་ཐོག་ནས་ཡིན་པ་ཡིན་ན་ད་རིམ་པས་རིམ་པས་ད་ཁོ་ཁྱབ་བསྒྲགས་དེ་ཕྱིན་ཨ་ནི་ད་ཨོ་བཙོན་ཁང་འགྲོ་གི་རེད་བྱས་བྱས་བྱས་ད་ཁོ་འཚེར་སྣང་མེད་པ་ཐག་གཅོད་ཚར། ད་ཁོ་ལ་ཞེད་སྣང་ཐོག་ནས་བཀག་ཐུབ་ཡ་ང་ཚོས་འབད་བརྩོན་གནང་དགོས་ཤིན་ཏུ་གལ་ཆེན་པོ་རེད་ཤག་ཞེས་བྱས་ ཞུ་ཡ་ཡིན། ད་རིང་གི་ཚོགས་འདུ་འཚོགས་དགོས་པའི་དམིགས་ཡུལ་དང་སློབ་ཕྲུག་གི་བདེ་འཇགས་དང་འབྲེལ་ཤེས་རིག་དྲུང་ཆེ་དངོས་གྲུབ་ཚེ་རིང་ལགས་ཀྱིས་ང་ཚོར་འགྲེལ་བརྗོད་གནང་དོན། ད་རིང་ང་ཚོ་འདི་ཚོགས་འདུ་འཚོགས་ཡ་འདི་ད་སློབ་གྲྭ་ཁག་གི་ཨ་ནི་སྤྱི་ཁྱབ་འགན་འཛིན་ཚོ་ཚང་མ་ཕེབས་བསྡད་ཡོད་རེད། བྱེད་དུས་ཙམ་པ་ལ་ཡ་ད་བར་ལམ་ད་ལྟ་གོ་པལ་པུར་བོད་ཁྱིམ་ནང་ལ་ཡ་བུ་མོ་ཆུང་ཆུང་ཅིག་ལ་ཡ་བཙན་གཡེམ་བྱུང་བ་རེད། དེའི་གི་གནས་ཚུལ་གྱི་རྐྱེན་བྱས་བྱས་ད་དེ་ཚོའི་སྒང་ལ་ཡ་སློབ་གྲྭ་ཚང་མའི་ནང་ལ་ཡ་མ་གཞི་སློབ་གྲྭ་མང་པོའི་ནང་ལ་ད་དེ་འདྲའི་བཟོ་འདྲ་དེ་འདྲ་སྔོན་མ་བྱུང་བསྡད་པ་དེ་འདྲ་ཡོད་ས་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་དེའི་གྲས་དེ་ད་རྩ་བ་ཉིད་ནས་བཟོ་ཐབས་འགྲིག་ཐབས་མེད་པ་ཞིག་རེད། བྱེད་དུས་བཀའ་ཤག་གིས་ད་ལྟ་དེའི་སྐོར་ལ་ད་ཨིན་ཇིའི་སྐད་སོང་ན་zero tolerance རྩ་བ་ཉིད་ནས་བཟོད་བསྲན་བྱེད་ཡ་མེད་ཟེར་བྱས་སྲིད་བྱུས་གཏན་འབེབས་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ད་དེ་ཚོའི་ཐོག་ལ་ཡ་ང་ཚོ་ཅིག་ཨ་ནི་སློབ་གྲྭའི་ནང་ལ་ཡ་ཅིག་ད་དུང་ག་རེ་ཟེར་དགོས་རེད། ད་གོ་རྟོགས་མ་སོང་ན་ཡག་པོ་སྤེལ་ཐུབ་ཡས། ཨ་ནི་སྤུ་གུ་ཚོ་ལྷག་པར་དུ་བུ་མོ་ཚོ་ཡིན་པ་ནི་སོ་སོའི་གི་དེ་ཐོག་ལ་ཡ་ཨ་ནི་ཡང་འགན་འདྲ་བོ་དེ་ག་རེ་འདུག་ཐོབ་ཐང་འདྲ་བོ་དེ་ག་རེ་འདུག་རང་དབང་འདྲ་བོ་དེ་ག་རེ་འདུག་དེ་ཚོ་ཆ་ཚང་གསལ་པོ་ཅིག་ཕར་སླེབས་དགོས་ཡས། ཨ་ནི་དགེ་རྒན་ཚོ་ལས་བྱེད་ཚོའི་ཐོག་ནས་ཡིན་པ་ཡིན་ན་ཡང་དེ་ཚོའི་ཐོག་ལ་ཡ་ཅིག་འགན་འཁུར་བྱེད་དགོས་ཡས་དེ་ཚོ་ག་རེ་ག་རེ་རེད་འདུག་ད་དེ་ཚོའི་ཐོག་ལ་ཡ་ང་ཚོ་ཅིག་སློབ་གྲྭའི་བདེ་འཇགས་ལྷག་པར་དུ་ཨ་ནི་བུ་མོ་ཚོའི་ཐོག་ལ་ཡ་ཨ་ནི་ཅིག་བདེ་འཇགས་ཀྱི་གནས་སྟངས་དེ་ཚོ་གང་ལྟར་ང་ཚོ་ད་གོ་བསྡུར་བྱས་བྱས། ཨ་ནི་ད་སློབ་གྲྭའི་སྤྱི་ཁྱབ་འགན་འཛིན་ཚང་མ་ཚུར་ཕེབས་རོགས་བྱེད་ཞུ་ཞུ། ཨ་ནི་ཤེས་རིག་ལས་ཁུངས་ཀྱི་དབུ་འཛོམས་འདྲ་བོ་བྱས། ང་ཚོ་ཚོགས་འདུ་ཚོགས་བྱས་དེའི་སྒང་ལ་ཡ་ད་མ་འོངས་པ་ག་འདྲས་བཀག་ཡས་འདུག་འདི་འགོག་ཐབས་ཀྱི་ཐོག་ལ་ཐབས་ལམ་ག་རེ་ག་རེ་འདུག་ད་འདི་ཐབས་ཤེས་བྱེད་ཡས་ཀྱི་ཚོགས་འདུའི་དམིགས་ཡུལ་འདྲ་བོ་གཙོ་བོ་དེ་ཡིན། ད་རྩ་བའི་ད་ལྟ་དེའི་གྲས་དེ་ང་ཚོ་ག་རེ་ཟེར་དགོས་རེད། ད་ཕྱོགས་གཞན་པ་ཅིག་ནས་བཤད་པ་ཡིན་ན་ད་བོད་པ་རེད། གང་ལྟར་སྤྱི་ཡོངས་ཐོག་ནས་བཟང་སྤྱོད་དང་འབྲེལ་བ་ཞེ་པོ་ཅིག་ཆགས་འགྲོ་གི་འདུག་ཨ་ནི་ཕྱོགས་གཅིག་ནས་རྒྱལ་བ་རིན་པོ་ཆེ་གིས་དངོས་གནས་དྲང་གནས་ག་དུས་ཡིན་པ་ཡིན་ན་བཟང་སྤྱོད་ཀྱི་ཐོག་ལ་ཡ་ད་ག་པར་ཡིན་ས་ལ་ཡ་བཀའ་སློབ་ཕེབས་འགྲོ་གི་ཡོད་རེད། ཨ་ནི་དེ་ནས་ཅིག་གི་ད་ཕྱི་རྒྱལ་མི་ཚོ་གི་ཡིན་པ་ཡིན་ན་ཡང་བོད་པ་ཚོ་ལ་ཡ་ད་ཐུན་མོང་མ་ཡིན་པའི་རིན་ཐང་འདྲ་བོ་དེ་བཟང་སྤྱོད་ཀྱི་ཐོག་ལ་ཡ་མི་གཅིག་དང་མི་གཤིས་ཀ་ཡག་པོ། མི་བྱམས་སེམས་ལྡན་པ། མི་གཅིག་སྤྱོད་ཚུལ་ཡག་པོ་དེ་འདྲས་ཅིག་བསམ་གྱི་ཡོད་རེད་དེ། ད་དེ་འདྲའི་བཟོ་འདྲ་དེ་འདྲས་ང་ཚོས་ཨ་ནི་སྤྱོད་པ་ཐ་ཤལ་འདྲ་བོ་དེའི་དཔེར་ན་ད་སྤུ་གུའི་ཐོག་ལ་ཡ་ཨ་ནི་ད་འདྲས་བྱས་བྱས་མི་རྒན་པ་ཚོ་གི་ད་དེའི་དཔེར་ན་ལས་ཀ་བྱས་བྱེད་དུས་ཙམ་ལས་བྱེད་ཡིན་བྱེད་དུས་སྤུ་གུ་དེ་གི་ནམ་རྒྱུན་ནས་ལས་བྱེད་དེ་ཚོ་ལ་ཡ་ད་སོ་སོ་ཕ་མ་ནང་བཞིན་ལྟ་གི་ཡོད་རེད། དེ་འདྲས་ང་ཚོ་ལས་ཀ་དེ་འདྲས་ཐབས་ཤེས་ད་ཐ་ཤལ་འདྲ་བོ་དེ་འདྲས་དཔེ་མི་སྲིད་ཐབས་སྐྱོ་པོ་དེ་འདྲས་ཆགས་ཡོང་དུས་དངོས་གནས་དྲང་གནས་ཅིག་བོད་པ་ཅིག་ཡིན་པའི་ཆ་ནས་ངོ་ཚ་དགོས་ཡས། ཨ་ནི་ད་ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་དེ་འདྲས་ཟེར་བྱས་ད་འཛམ་བུ་གླིང་ནང་ལ་ཡ་དེ་འདྲའི་བཀའ་སློབ་གནང་ཕེབས་དུས་ཙམ་པ་ང་ཚོའི་སོ་སོའི་སྤུན་མདོག་འདྲ་བོ་དེ་དེ་འདྲས་ཡིན་སྟོན་བསྡད་བཟོ་འདྲ་ཅིག་ཆགས་ན་རྩ་ནས་འགྲིག་གི་མི་འདུག་བྱེད་དུས་ཙམ་པ་དེ་ཚོའི་ཐོག་ལ་ཡ་ད་སློབ་གྲྭའི་ནང་ལ་འགན་འཁྱེར་མཁན་སློབ་སྤྱི་གཙོ་བོ་བྱས་པའི་ཨ་ནི་དགེ་རྒན་ལས་བྱེད་རྣམ་པ་ཚོ་གིས་དམིགས་བསལ་དེ་ཚོ་སྒང་ལ་ཡ་ཐུགས་བསམ་གནང་དགོས་ཡ་གལ་ཆེན་པོ་རེད་ཤག་ད་ག་ནང་བཞིན་ཕ་མ་ཚོ་གིས་ཡིན་ན་ཡང་དེ་ཚོ་སྒང་ལ་དོ་སྣང་གནང་དགོས་ཀྱི་འདུག་སྤྱི་ཚོགས་རང་ནང་དེ་ཚོའི་ཐོག་ལ་ཏོག་ཙམ་ཐུགས་སྣང་གནང་བྱས་གནས་ཚུལ་དེ་འདྲའི་རྩ་བ་ཉིད་ནས་མ་ཡོང་བ་ཅིག་དགོངས་པ་བཞེས་ཏེ་ང་ཚོ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ཚོགས་བཅར་བ་ཚོས་སློབ་ཕྲུག་བུ་མོའི་བདེ་འཇགས་དང་འགན་འཁྱེར་ཕྱོགས་ཇི་དགེའི་སྐོར་དང་མྱོས་རྫས་ལང་ཤོར་སྔོན་འགོག་སྐོར། ད་ག་ནང་བཞིན་བཀའ་ཤག་གིས་གཏན་འབེབས་གནང་བའི་ཕྲུ་གུ་གསུམ་ཡན་ཡོད་པའི་ཁྱིམ་ཚང་ལ་དམིགས་བསལ་ལྟ་སྐྱོང་གི་སྲིད་བྱུས་དང་འབྲེལ་བའི་སྐོར་བཅས་བརྗོད་གཞི་ཁག་གི་ཐོག་ལ་བཀའ་བསྡུར་གནང་ཡོད་པ་རེད། རྒྱ་ནག་གཞུང་གིས་དེང་སྐབས་བོད་ནང་གི་དགོན་སྡེ་ཁག་ལ་དམ་དྲག་ཤུགས་ཆེ་རུ་གཏོང་བཞིན་ཡོད་པ་དང་། ཉེ་ལམ་བོད་མདོ་སྨད་བླ་བྲང་དགོན་པར་རྒྱ་ནག་གཞུང་གིས་ཉེན་རྟོག་ལས་ཁུངས་24་གསར་འཛུགས་བྱས་ཡོད་པའི་གནས་ཚུལ་འདུག་ཉེན་རྟོག་ལས་ཁུངས་བཙུགས་དགོས་པའི་རྒྱུ་མཚན་ནི་གཙོ་བོ་དགོན་པའི་ལས་དོན་ཐོག་དོ་ནན་རྟོག་ཞིབ་བྱ་རྒྱུའི་ཆེད་ཡིན་སྐོར་གཞུང་འབྲེལ་གསལ་བསྒྲགས་བྱས་ཡོད་ཀྱང་། ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ཕྱི་ལོ་2008་ལོར་བོད་ས་ཡོངས་ལ་ཞི་བའི་གྱེན་ལངས་བྱུང་རྗེས། རྒྱལ་ཁབ་ཀྱི་བརྟན་ལྷིང་ལ་ཁག་དཀྲི་བྱས་ནས་རྒྱ་ནག་གུང་ཁྲན་ཚོགས་པས་དགོན་སྡེ་ཁག་ལ་ཐད་ཀར་དམ་དྲག་དང་ཐེ་བྱུས་བྱེད་ཤུགས་ཆེ་རུ་བཏང་ཡོད་པ་དང་། བོད་ཀྱི་གྲོང་གསེབ་དང་གྲོང་ཁྱེར་ཁུལ་དུ་ལས་དོན་རུ་ཁག་ཟེར་བའི་རྒྱ་ནག་གཞུང་གི་ཚོགས་མི་མང་པོ་འགྲེམས་འཇོག་གིས་སློབ་གསོའི་ལས་འགུལ་སྤེལ་བ་སོགས་བྱས་དང་བྱེད་མུས་ཡིན་པས། ད་ལན་ཨ་མདོ་བླ་བྲང་དགོན་པར་ཉེན་རྟོག་ལས་ཁུངས་བཙུགས་རྒྱུ་དེ་ཡང་དགོན་སྡེ་ཁག་ལ་ཐད་ཀར་དམ་དྲག་དང་སྟངས་འཛིན་བྱ་རྒྱུའི་སྲིད་བྱུས་ཤིག་ཡིན་པ་བརྗོད་འདུག་རྒྱ་ནག་གཞུང་གི་བཙོན་ཁང་ནང་ཡོད་པའི་བོད་ཁམས་ཉ་མཚོ་གཟིག་སྒར་དགོན་པའི་དགེ་འདུན་པ་ཚུལ་ཁྲིམས་སྐལ་བཟང་ལགས་ཀྱི་ནང་མི་ཚོས་ཁོང་ཐུག་པར་མཚོ་སྔོན་ཟི་ལིང་གྲོང་ཁྱེར་གྱི་བཙོན་ཁང་དུ་ཕྱིན་ཀྱང་། བཙོན་སྲུང་བས་ཁོང་ཚོ་ཚུལ་ཁྲིམས་སྐལ་བཟང་ལགས་ཐུག་རྒྱུར་བཙོན་པ་ཐུག་ཆེད་ཐོབ་ཐང་ཡི་གེ་དགོས་ཚུལ་བཤད་དེ་ཐུག་འཕྲད་བྱེད་བཅུག་མེད་པ་རེད་འདུག་དགེ་འདུན་པ་ཚུལ་ཁྲིམས་སྐལ་བཟང་ལགས་རང་ལོ་26་ཡིན་པ་དང་། ཕྱི་ལོ་2008་ལོའི་ས་བྱི་ཞི་རྒོལ་ཆེན་མོའི་སྐབས། རྒྱ་ནག་གཞུང་གི་ཉེན་རྟོག་མི་སྣས་སེ་འབྲས་དགེ་གསུམ་གྱི་དགེ་འདུན་པ་མང་པོ་འཇུ་བཟུང་བྱས་པའི་ཁྲོད་ནས། ཁོང་ཡང་འཇུ་བཟུང་གིས་ཟླ་བ་6་རིང་བཀག་ཉར་བྱས་པ་དང་། ཕྱི་ལོ་2012་ལོར་བོད་ནང་གི་ཛ་དྲག་གནས་སྟངས་ལ་གདུང་སེམས་མཉམ་སྐྱེད་མཚོན་ཆེད། ཉ་མཚོ་གཟིག་སྒར་དགོན་པའི་ནང་ཞི་བའི་སྐད་འབོད་བྱུང་བའི་སྐབས། ལོ་དེའི་སྤྱི་ཟླ་9་པའི་ནང་ཉེན་རྟོག་མི་སྣས་སླར་ཡང་ཁོང་འཛིན་བཟུང་བཙན་ཁྲིད་བྱས་རྗེས། ཁྲིམས་ཐག་མ་བཅད་པར་བཀག་ཉར་ཁང་ནང་གཅར་རྡུང་བཏང་ཞིང་ཡུན་རིང་བཞག་ནས་གཟུགས་པོ་ནད་པ་ཆགས་པའི་མཐར། ཕྱི་ལོ་2013་ལོའི་སྤྱི་ཟླ་7་པའི་ཚེས་12་ཉིན་རྒྱ་ནག་གཞུང་གིས་ཁོང་ལ་མི་བསད་པའི་ཉེས་འཛུགས་ཀྱིས་ལོ་10འི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད་འདུག་དགེ་འདུན་པ་ཚུལ་ཁྲིམས་སྐལ་བཟང་ལགས་ལ་མཆིན་པའི་ནད་གཞི་ཕོག་སྟེ་གཤག་བཅོས་ཐེངས་གཉིས་ཙམ་བྱས་ཡོད་འདུག་པ་དང་། གཟུགས་པོ་དྲག་སྐྱེད་མ་བྱུང་གོང་རྒྱ་ནག་གཞུང་གིས་ཁོང་བཙོན་འཇུག་བྱས་ཡོད་འདུག་པས། དེང་སྐབས་ཁོང་འཚོ་བཞུགས་ཡིན་མིན་ཐོག་ལ་ནང་མི་ཉེ་འབྲེལ་ཚོས་བློ་འཚབ་ཆེན་པོ་བྱེད་བཞིན་ཡོད་འདུག་ རྒྱ་ནག་གི་ཁེ་ལས་ཚན་པ་ཞིག་གིས་ཡུལ་ཤུལ་ཁུལ་ནང་ཆེན་རྫོང་དུ་ལོ་ངོ་ཁ་ཤས་ནང་རྡོ་སོལ་གྱི་གཏེར་ཁ་ཤུགས་ཆེ་སྔོག་འདོན་བྱས་པར་བརྟེན། ས་གནས་ཀྱི་ཁོར་ཡུག་ལ་གཏོར་སྐྱོན་ཚབས་ཆེན་ཐེབས་ཡོད་པའི་གནས་ཚུལ་ཐོན་འདུག་མ་ཟད་མི་དང་སྒོ་ཕྱུགས་སོགས་ལ་ཡང་གནོད་སྐྱོན་སོགས་ཀྱི་དཀའ་ངལ་མང་དག་ཞིག་འཕྲད་བཞིན་ཡོད་པ་རེད་འདུག་འདས་པའི་ལོ་ངོ་8་ཙམ་གྱི་རིང་རྡོ་སོལ་སྔོག་འདོན་གྱི་ལས་གཞིའི་འོག་སྙིགས་རོ་རྣམས་གང་སར་སྤུངས་ཡོད་སྟབས། ལུང་པའི་རྩྭ་ཐང་ལ་ཉམས་རྒུད་ཧ་ཅང་ཆེན་པོ་བྱུང་བ་མ་ཟད། གཏེར་ཁ་སྔོག་འདོན་བྱས་པའི་ལོ་དེ་དག་དང་ལྷག་པར་དུ་ཕྱི་ལོ་2009་ནས་མི་དང་སེམས་ཅན་ལ་ན་ཚ་འདྲ་མིན་ཕོག་སྟེ་དུས་མིན་འཆི་བ་སོགས་ཀྱི་གནས་ཚུལ་བྱུང་གི་ཡོད་འདུག་མདོར་ན་ཕྱིའི་ཁོར་ཡུག་དང་ནང་སེམས་ཅན་ལ་ཚེ་ལས་འདས་པའི་གནོད་སྐྱོན་ཆེན་པོ་ཕོག་པའི་གནས་སྟངས་ལ་མ་བཟོད་པར་ས་གནས་བོད་མི་དང་དགོན་སྡེ་ཁག་ནས་མི་འདོད་པའི་ངོ་རྒོལ་རབ་དང་རིམ་པ་བྱས་པར་བརྟེན། ལས་གཞི་འདི་གནས་སྐབས་མཚམས་འཇོག་བྱེད་ཐུབ་པ་བྱུང་ཡོད་འདུག་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ནས་རྒྱ་གར་ལྷོ་ཕྱོགས་གྲོང་ཁྱེར་སྦེང་ལོར་དུ་ཚོང་ལས་གསར་འཛུགས་བྱེད་སྟངས་སྐོར་གོ་རྟོགས་སྤེལ་ཆེད་ཀྱི་སྐོར་སྐྱོད་ལས་རིམ་ཞིག་གནང་འདུག་ཚོང་ལས་ཡར་རྒྱས་གཏོང་ཕྱོགས་དང་འབྲེལ་བའི་ལས་གཞི་དེ་ནི་དཔལ་འབྱོར་ལས་ཁུངས་ཀྱི་གསར་གཏོད་ལས་རིམ་ཞིག་ཡིན་པ་རེད། ད་ལན་གྱི་ལས་རིམ་སྐབས་བོད་པའི་ཚོང་པ་དང་ཚོང་ལས་སྡེ་ཚན་གྱི་སློབ་ཕྲུག་གཞིས་ཆགས་བཅས་ལ་ཨོ་མི་ཌི་ཡ་ནེཊ་ཝརཀ་ཞེས་པ་སྙན་གྲགས་ཆེ་བའི་མ་འཛུགས་ཚོང་ལས་ཁང་གི་འཛིན་སྐྱོང་འགན་འཛིན་དང་མཉམ་དུ་ཕན་ཚུན་གོ་བསྡུར་བྱ་རྒྱུའི་གོ་སྐབས་ཤིག་བསྐྲུན་གནང་འདུག་སློབ་ཁྲིད་བྱེད་མཁན་གྱི་ཚོང་ལས་ཁང་དེ་ནི་ཨི་བེ་ཞེས་དྲ་ལམ་ཐོག་ནས་ཅ་དངོས་ཉོ་ཚོང་ཁང་གསར་འཛུགས་བྱེད་མཁན་དེ་ཡིན་པ་རེད། དཔལ་འབྱོར་བཀའ་བློན་ཚེ་རིང་དོན་གྲུབ་མཆོག་གིས་ལས་གཞི་འདིས་བཙན་བྱོལ་ནང་ཡོད་པའི་བོད་རིགས་གཞོན་སྐྱེས་ཚོ་ལ་བོད་མིའི་སྒྲིག་འཛུགས་དང་ཚོང་ལས་དོན་གཉེར་མཁན་མཉམ་རུབ་སྒོ་ནས་གང་ཐུབ་ཀྱི་གོ་སྐབས་བསྐྲུན་རྒྱུར་རོགས་འདེགས་ཞུ་རྒྱུ་གལ་ཆེན་པོ་ཡིན་པ་དང་། ལས་དོན་དེའི་འོག་ནས་མ་འོངས་པ་ཕུགས་རྒྱང་རིང་པོར་བཙན་བྱོལ་བོད་མིའི་གཞིས་ཆགས་ཁག་སྲ་བརྟན་ཡོང་རྒྱུར་ཕན་ཐོགས་ཡོང་ངེས་ཡིན་ཅེས་གསུངས་འདུག་བྱང་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་པས་ཕྱི་ཟླ་5་པའི་ཚེས་5་ནས་ཕྱི་ཟླ་6་པའི་ཚེས་3་བར་བདེ་སྐྱིད་གླིང་དང་མ་སུ་རི། ནེ་ནི་ཏཱལ། ཧ་རི་དུ་ཝར། ས་ཏོན། ཀུམ་རའོ། པུ་རུ་ཝ་ལ། པོན་ཏ། ཧར་བ་པུར། ཤིམ་ལ་དང་དོ་ལན་ཇི། རཱཇ་པུར། ཚེ་རིང་དོན་ལྡན་གླིང་། མན་ཌུ་ཝ་ལ་བཅས་གཞིས་ཆགས་ཁག་ལ་ཁྲིམས་ལུགས་གོ་རྟོགས་སྤེལ་གནང་འདུག་ཁྱབ་ཁོངས་གཞིས་ཆགས་དེ་ཚོའི་ནང་བཙན་བྱོལ་བོད་མིའི་ཁྲིམས་ལུགས་དབང་འཛིན་ངོ་སྤྲོད་དང་ཆེས་མཐོའི་ཁྲིམས་ཞིབ་ཁང་གི་འགན་དབང་དང་ཁྲིམས་ཁོངས་ཁྱབ་ཚད། ས་གནས་ཁྲིམས་ཞིབ་ཁང་གི་འཕྲལ་སེལ་ཁ་མཆུ་ཞུ་གཏུག་བྱ་ཡུལ་བཅས་ཀྱི་སྐོར་ངོ་སྤྲོད་གནང་ཡོད་འདུག་བདུན་ཕྲག་འདིའི་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ནང་དུས་འཁོར་དབང་ཆེན་གྱི་དབང་དངོས་གཞི་བསྐུར་བའི་སྐབས་སློབ་མའི་བྱེད་སྒོ་ཁག་དང་འབྲེལ་དོན་ཚན་གཉིས་ཡོད་པའི་ནང་ནས་དང་པོ་དཀྱིལ་འཁོར་དུ་ཞུགས་པའི་སྐོར་དགེ་བཤེས་བློ་བཟང་ཟླ་བ་ལགས་ཀྱིས་ངོ་སྤྲོད་གནང་བ་ཞིག་གཟིགས་འབུལ་ཞུ་གི་ཡིན། ད་དབང་དངོས་གཞིའི་སྐོར་ཅིག་ཞུས་པ་ཡིན་ན། ད་དེ་ལས་སྤྱིར་བཏང་ད་རྒྱས་པ་བྱས་མང་པོ་ཡོད་རེད་དེ། ད་ང་ཚོ་གཙོ་བོ་སློབ་མ་དང་འབྲེལ་ནས་ཨ་ནི་ཅིག་ད་ཡང་དབང་དངོས་གཞིའི་སྐོར་ཅིག་ཞུས་ན། ད་དེ་ལ་ཡ་གཙོ་བོ་དབང་བསྐུར་བའི་སྐབས་ལ་ས་བཅད་དོན་ཚན་གཙོ་བོ་གཉིས་ཡོད་དེ་ཡོད་རེད་ད། དང་པོ་འདི་ཨ་ནི་དཀྱིལ་འཁོར་དུ་ཞུགས་པའི་སྐོར་གཅིག་དང་། ཨ་ནི་དཀྱིལ་འཁོར་དུ་ཞུགས་པའི་རྗེས་སུ་ད་དཀྱིལ་འཁོར་དུ་ཞུགས་ནས་ཨ་ནི་ད་དབང་ལེན་པའི་སྐོར་བྱས་ནས་ད་དོན་ཚན་གཉིས་ཡོད་རེད། ད་འདི་དོན་ཚན་གཉིས་ཀྱི་ནང་ནས་ད་དཀྱིལ་འཁོར་དུ་ཨ་ནི་ཞུགས་པ་ཟེར་དེ། ཨ་ནི་དེ་ཅིག་བྱས་ན་ཡག་ག་མེད་འགྲོ་བསམ་གྱི་འདུག་སྔོན་ལ་ཡ། ད་ལྟ་དེ་སྐུ་པར་བྱུང་ན་ད་ལྟ་དུས་འཁོར་དབང་ཆེན་ཞུ་ག་ཕེབས་མཁན་ཚོ་གིས་དཔལ་དུས་ཀྱི་འཁོར་ལོ་གི་སྐུ་དེ་ག་འདྲ་ཅིག་ཡིན་མིན་དང་། ཨ་ནི་དཔལ་དུས་ཀྱི་འཁོར་ལོ་གི་ཨ་ནི་ད་དབང་དང་འབྲེལ་བའི་དཀྱིལ་འཁོར་དེ་ག་འདྲ་ཡིན་མིན་ཅིག་སྔོན་ལ་ཅིག་མཁྱེན་པ་ཡིན་ན་ཡག་པོ་ཡོད་རེད་བསམ་གྱི་འདུག་ད་དཀྱིལ་འཁོར་གྱི་པར་དང་དེ་འདྲས་ད་ལྟ་གྲྭ་ཚང་ནས་བླུ་ཡོན་ཞུ་ཡ་ཡོད་ཀྱི་རེད། དེ་འདྲས་ཞུགས་བྱས། ཨ་ནི་འདི་བྱུང་བ་ཡིན་ན་ཨ་ནི་ད་ས་བཅད་དེ་ལ་དཀྱིལ་འཁོར་དུ་ཨ་ནི་ཞུགས་པའི་སྐོར་དང་ཞུགས་ནས་དབང་བླང་བའི་སྐོར་ལབ་དུས་དཀྱིལ་འཁོར་ལབ་ཡའི་ཚིག་འདི་ཐོན་ཡོང་དུས་ཨ་ལས་དཀྱིལ་འཁོར་འདི་འདྲས་ཅིག་ཡོད་བསམ་པ་ཅིག་བློ་ལ་ཅིག་ཡོང་གི་རེད་བ། འདི་གཅིག་ད་རྣམ་པ་ཚོ་གིས་སྐུ་པར་གྲ་སྒྲིག་གནང་རོགས་གནང་ཞུ་ཡ་ཡིན། སོ་སོ་སོ་དོན་གཉེར་ཡོད་མཁན་ཚོ་གིས། ད་དེ་འདྲ་ཡིན་ཙང་ད་ཨ་ལས་སྔོན་ལ་དཀྱིལ་འཁོར་དུ་ཞུགས་པའི་སྐོར་དེ་ལ། ད་ལྟ་ཞུས་པ་ནང་བཞིན་དཀྱིལ་འཁོར་དུ་ཞུགས་པའི་སྐོར་གཅིག་དང་། ཞུགས་ནས་དབང་བླང་བའི་སྐོར་གཉིས་ཡོད་པའི་ནང་གི་དང་པོ་དེ་ལ་ཡང་ནང་གསེས་གཉིས་བྱས། ད་དང་པོ་དེ་ལ་ནང་གསེས་གཉིས་དེ་ག་རེ་རེད་ལབ་ན། གདོང་གཡོགས་དང་བཅས་ཏེ་འཇུག་པ་དང་དཀྱིལ་འཁོར་མཐོང་བའི་བདག་ཉིད་ཅན་དུ་འཇུག་པའོ་ཟེར་གཉིས་རེད། དེ་ཟེར་དུས་ཙམ་པ། ང་རང་ཚོ་གཅིག་གིས་དཔལ་དུས་ཀྱི་འཁོར་ལོ་གི་དབང་ཐོབ་མ་མྱོང་བ་གཅིག་གིས་ལམ་སང་གཅིག་གིས་ག་རེ་ཟེར་དགོས་རེད་ད། གཅིག་གིས་དཀྱིལ་འཁོར་འདི་གྱད་དེ་མངོན་སུམ་དུ་ཨ་ནི་ཕར་མཇལ་ཡག་དང་དེ་གྱད་དེ་ཨ་ནི་ཆོག་གི་མེད་རེད། དེ་འདྲ་ཡིན་པ་ཡིན་ཙང་གསང་བའི་ཚུལ་དུ་བྱེད་དགོས་པ་ཡིན་དུས་ཨ་ནི་གཅིག་གིས་གདོང་གཡོགས་དང་བཅས་ཏེ་ཨ་ནི་འཇུག་པ་ཟེར་ནས་སོ་སོའི་གདོང་ལ་ཡ་ད་མིག་ལ་ཡ་བཀབ་ཡག་གི་རས་དམར་མོ་ཅིག་གནང་གི་འདུག་བ། དེ་རས་དམར་མོ་དེ་ལ་འདུག་ཕར་གོན། ཨ་ནི་གོན་པའི་ཐོག་ནས་ཨ་ནི་ད་གདོང་གཡོགས་དང་བཅས་པའི་སྒོ་ནས་དཀྱིལ་འཁོར་དུ་འཇུག་ཡག་དེའི་སྐོར་དེ་ལ་གདོང་གཡོགས་དང་བཅས་ཏེ་འཇུག་པ་གསུང་གི་ཡོད་རེད། བྱས་ཙང་འདི་ཡིན་དུས་ཡང་དུས་འཁོར་དབང་ཆེན་ཞུ་མཁན་རྣམ་པ་ཚོ་ཚང་མས་ཨ་ནི་རས་དེ་ཡིན་གཅིག་མིན་གཅིག་ སོ་སོའི་ཨ་ནི་པའི་ཕྱག་ལ་ཡ་ལེན་ཐུབ་པ་ཅིག་ཕྱག་ལ་ཡོད་པ་ཅིག་གནང་རྒྱུ་བྱས། ད་དེ་ལ་ཡ་ད་གདོང་གཡོགས་དང་བཅས་ཏེ་འཇུག་པ་ཟེར་ཡ་དེ་ལ་ནང་གསེས་གཉིས་ཡོད་ཡིན་པ་རེད། ད་གཉིས་དེ་ག་རེ་རེད་ཟེར་ན། དང་པོ་ཡོལ་བའི་ཕྱི་རོལ་དུ་འཇུག་པ་དང་ནང་དུ་འཇུག་པ། ད་དཀྱིལ་འཁོར་གྱི་དཀྱིལ་འཁོར་ལ་ཡ་དུ་དཀྱིལ་འཁོར་མཐོང་ཆོག་གི་མེད་ཙང་དང་པོ་དཀྱིལ་འཁོར་ལ་ཡ་རས་ཀྱི་ཡོལ་བ་བཏང་ནས་བཀག་སྐོར་བྱས་ཡོད་རེད་པ། དེ་འདྲའི་གི་ཡོལ་བ་དེ་གི་དཀྱིལ་འཁོར་དེ་གི་ཡོལ་བའི་ཕྱི་རོལ་དུ་འཇུག་པ་གཅིག་དང་ཨ་ནི་ནང་དུ་འཇུག་པ་གཉིས་བྱས། དང་པོ་ཡོལ་བའི་ཕྱི་རོལ་དུ་འཇུག་པ་ལ་ཨ་ནི་ཡང་དོན་ཚན་མང་པོ་ཡོད་རེད། ད་གཙོ་བོ་འདྲ་པོ་དེ་བདུན་ཡིན་པ་བདུན། ད་བདུན་གྱི་ནང་ནས་དང་པོ་དེ་ག་རེ་ཆགས་ཀྱི་ཡོད་རེད་ལབ་ན། རང་དཀྱིལ་འཁོར་གྱི་ཤར་སྒོར་གནས་ཏེ་བླ་མ་དང་གཙོ་བོ་དབྱེར་མེད་དུ་མོས་ནས་དཀྱིལ་འཁོར་དུ་འཇུག་པ་སོགས་ཀྱི་ཆེད་དུ་མཎྜལ་ཕུལ་ཡག་དང་གསོལ་བ་བཏབ་ཡག་ད་གང་ལྟར་ཨ་ནི་ཅིག་གིས་སོ་སོ་ད་གསོལ་བ་བཏབ་ས་དེ་ཤེས་དགོས་རེད། སོ་སོ་ག་པར་བསྡད་དགོས་རེད་ལབ་ན་དཀྱིལ་འཁོར་གྱི་ཤར་སྒོ་ལ་ཡ་བསྡད་དགོས་རེད། ད་བསྡད་ཡ་ད་ང་ཚོ་ཚང་མ་ས་ལ་བསྡད་ཡོད་རེད་བ། ད་ཡིན་པ་ཡིན་ན་ཡང་སེམས་ཀྱི་མོས་པ་བྱེད་དགོས་རེད་བ། ད་ང་དཀྱིལ་འཁོར་གྱི་ཤར་སྒོ་ལ་ཡ་ཨ་ནི་གནས་ཡོད་བསམ་པ་བྱས། ཨ་ནི་ཤར་སྒོ་ལ་གནས་པའི་ཐོག་ནས་ཨ་ནི་ཡ་བླ་མ་དང་དཔལ་དུས་ཀྱི་འཁོར་ལོ་དབྱེར་མ་ཕྱེད་པ་དེ་ལ་ཨ་ནི་ག་རེ་མཎྜལ་ཕུལ། མཎྜལ་ཅིག་ཕུལ། མཎྜལ་ཕུལ་ནས་ཨ་ནི་གསོལ་བ་བཏབ་པ་དེ་བྱས། ད་དེ་ནས་གསོལ་བ་བཏབ་པ་དེ་བླ་མས་ཡར་ནས་མར་གསུང་གི་རེད། འོ་དེ་ཚིག་དེ་རྗེས་ཟློས་བྱས་ནས་གསོལ་འདེབས་བྱེད་རྒྱུ་བྱས། ད་གཉིས་པ་ག་རེ་རེད་ལབ་ན། དེ་ནས་བླ་མས་སློབ་མར་གོས་སོགས་དང་མིག་དར་དང་མེ་ཏོག་གི་ཕྲེང་བ་དང་སོ་ཤིང་དང་ཁྱོར་ཆུ་སྦྱིན་པ་ཟེར། ད་དེ་རེད། ད་བླ་མས་སོ་སོ་ལ་ཡ་ཨ་ནི་ག་རེ་གནང་གི་རེད་ལབ་པ་ཡིན་ན། བླ་མས་སློབ་མ་ལ་ཡ་གོས་གནང་ཡ། ཨ་ནི་ཅིག་མིག་དར་གནང་ཡ། མེ་ཏོག་གནང་ཡ། ཨ་ནི་ཕྲེང་བ་གནང་ཡ། ཨ་ནི་སོ་ཤིང་། ཨ་ནི་ཁྱོར་ཆུ། འོ་དེ་གི་དེ་གནང་ཡ་དེ་བྱས། ད་དེ་ནས་འདིའི་གཞུག་གུ་དེ་ལ་ཡ་ད་ག་རེ་བྱེད་དགོས་རེད་ལབ་པ་ཡིན་ན། བགེགས་བསང་ཞིང་སློབ་མ་ལྷར་བསྐྱེད་པ་ཟེར་དེ་རེད། བགེགས་བསང་ཞིང་སློབ་མ་ལྷར་བསྐྱེད་པ། ད་དེ་ལ་ཡ་ཨ་ནི་ཅིག་ད་གིན་ནང་བཞིན་ཨོཾ་ཨཱཿཧཱུྃ་ཧོ་ཧཾ། ཨོཾ་ཨཱཿཧཱུྃ་ཧོ་ཧཾ་ཁྱ་ཟེར་དེ་གི་ཐོག་ནས་སློབ་མའི་བགེགས་དེ་གི་དེ་མར་བསངས། ད་དེ་ནས་འདིའི་གཞུག་གུ་དེ་ལ་ཡ་ཨོ་རེད། སློབ་མ་བགེགས་བསངས་ནས་སློབ་མ་རང་ཉིད་ཨ་ནི་དཔལ་དུས་ཀྱི་འཁོར་ལོ་གི་ལྷ་ལ་ཡ་བསྐྱེད་རེད་བ། ལྷ་ལ་ཡ་བསྐྱེད་རྒྱུ་བྱས། ད་གང་ལྟར་བླ་མས་གསུངས་པ་ནང་བཞིན་བྱས་ནས་ལྷ་ལ་བསྐྱེད་རྒྱུ་བྱས། བཞི་པ། རིགས་དང་མོས་པ་དྲིན་ལན་བྱ་བ། ད་འདི་ཡང་གལ་ཆེན་པོ་གཅིག་རེད། བླ་མས་ཀྱིས་ཨ་ནི་ད་སློབ་མ་ལ་ཡ་དཀྱིལ་འཁོར་ནང་ལ་ཡ་མ་སླེབས་གོང་ལ་བཀའ་འདྲི་གནང་དགོས་པ་རེད། ད་ག་རེ་བཀའ་འདྲི་གནང་དགོས་པ་རེད་ལབ་ན་དྲི་བ་གཉིས་རེད། རེད་བ། རིགས་དྲི་བ་དང་མོས་པ་དྲི་བ། ཀྱེ་ཁྱོད་སུ་ཡིན་ཅི་ལ་དགའ། ཞེས་པའི་དྲི་བ་དེ་ནང་ལ་ཀྱེ་ཁྱོད་སུ་ཡིན་ཟེར་དུས་ཁྱོད་རང་རིགས་གང་ཡིན་པ་ཟེར་བ་དང་། སུ་ལ་དགའ་ཟེར་དུས་མོས་པ་གང་ཡོད་པ་ཟེར་བ་དང་། ཀྱེ་ཁྱོད་སུ་ཡིན་ཅི་ལ་དགའ། ད་ལན་རྒྱག་མཁན་གྱིས་ཡང་ཨ་ནི་ལན་ག་རེ་རྒྱག་དགོས་རེད་ཟེར་ན། སྐལ་བཟང་བདག་བདེ་བ་ཆེན་པོ་ལའོ་གསུང་དགོས་རེད། ད་སྐལ་བཟང་བདག་བདེ་བ་ཆེན་པོ་ལའོ་ཟེར་ཡ་གི་ཚིག་དེ་གིས། ཀྱེ་ཁྱོད་སུ་ཡིན་ལབ་པ་ཡིན་ཙང་རིགས་གང་ཡིན་ལབ་ཡིན་ཙང་སྐལ་བཟང་བདག་ཟེར་དུས་བྱང་ཆུབ་ཀྱི་སེམས་ལ་ཡ། ད་བྱང་ཆུབ་སེམས་ཡོད་མཁན་ཡིན་ན་ད་ལྟ་ཅི་སྨོས། བྱང་ཆུབ་སེམས་མེད་པ་ཡིན་ན་ཡང་བྱང་ཆུབ་ཀྱི་སེམས་ལ་དཔེ་སྙིང་ཐག་པ་ནས་མོས་པ་ཡོད་མཁན་ཅིག་བྱང་ཆུབ་སེམས་དཔའི་རིགས་ཅན་དེ་འདྲ་ཅིག་ཡིན་ཟེར་གི་བ། ད་སྐལ་བཟང་བདག་ཟེར་དུས་རིགས་འདི་བྱང་ཆུབ་སེམས་དཔའི་རིགས་ཅན་བྱས། ཐེག་པ་ཆེན་པོའི་རིགས་ཅན་བྱས། ཀྱེ་ཁྱོད་སུ་ཡིན། ཀྱེ་ཁྱོད་སུ་ཡིན་ཟེར་དེ་ལ་སྐལ་བཟང་བདག་བྱས། ཀྱེ་ཁྱོད་སུ་ཡིན། ཅི་ལ་དགའ་ཞེས་པའི་དྲི་བ་དེ་ལ་ལན་དེ། སྐལ་བཟང་བདག་བདེ་བ་ཆེན་པོ་ལའོ་བྱས་ནས། ཨ་ནི་དངོས་གྲུབ་མཆོག་ནི་བདེ་ཆེན་གྱིས་ཐོབ་པས་གསུངས་པ་ནང་བཞིན། ཨ་ནི་མཆོག་གི་དངོས་གྲུབ་དཔལ་དུས་ཀྱི་འཁོར་ལོའི་གོ་འཕང་ཐོབ་པ་ལ། ཨ་ནི་བདེ་བ་ཆེན་པོའི་ཡེ་ཤེས་ལམ་གྱི་ངོ་བོ་ལ་ཡང་སྐྱེས་པ་ཅིག་དགོས་ཀྱི་ཡོད་རེད་བ། དེ་འདྲ་ཡིན་ཙང་བདེ་བ་ཆེན་པོའི་ཡེ་ཤེས་ལམ་གྱི་ངོ་བོར་སྐྱེས་པའི་སྒོ་ནས་ཨ་ནི་སྔགས་ཉམས་ལེན་བྱེད་ཡ་ལ་མོས་པ་སྤྲོ་བ་ཨ་ནི་ཡོད་མཁན་དེ་འདྲ་ཅིག་ཡིན་ཟེར་ནས་ཞུ་དུས་ཡ་ལན་སྐྱོན་དགོས་ལན་ཡ་ཞུ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ཚིག་འདི་གི་དོན་དག་ཤེས་པ་བྱེད་དགོས་ཀྱི་འདུག་བ། སྐལ་བཟང་བདག་བདེ་བ་ཆེན་པོ་ལའོ་ཟེར་དེ་བྱས། ད་འདི་གི་དོན་ཚན་བཞི་པ་དེ་བྱས། རིགས་དང་མོས་པ་དྲིན་ལན་བྱས། ད་དོན་ཚན་ལྔ་པ་དེ་ལ་ཨ་ནི་གཞི་ནས་ཁ་སང་ཡ་གི་སྟ་གོན་སྐབས་ལ་སྡོམ་པ་གནང་ཡ་རེད་དེ། ཡིན་ན་ཡང་ཕྱག་ལེན་ལ་མ་གནང་བྱས་ནས་ད་སྡོམ་པ་གནང་ཡ་ད་དེ་དུས་གནང་དགོས་པ་རེད། ད་ག་རེ་གནང་དགོས་ལབ་ན་སྡོམ་པ་བཟུང་བ་དང་བརྟུལ་ཞུགས་ཉེར་ལྔ་ཁས་ལེན་པ་ཟེར་དེ་རེད། ད་འདི་ཁ་ཐུག་དེ་ལ་ནི་སོ་སོའི་ངོས་ནས་བྱང་ཆུབ་སེམས་དཔའི་སྡོམ་པ་ལེན་དགོས་ཡ་དེ་གི་དེ་ཆ་ཚང་ལེན། སྔགས་ཀྱི་ཨ་ནི་སྡོམ་པ་ལེན་དགོས་ཡ་དེ་གི་དེ་ཆ་ཚང་ལེན། དམ་ཚིག་དེ་གི་དེ་ཆ་ཚང་ཅིག་ཁས་ལེན་བྱེད་ཡ། འོ་ད་དེ་གི་དེ་སྐབས་འདིར་བྱེད་རྒྱུ་བྱས། ད་བྱང་སྡོམ་ལེན་པའི་ཆོ་ག་ག་འདྲ་ཅིག་ཡིན་དང་མིན། སྔགས་ཀྱི་སྡོམ་པ་ལེན་པའི་ཆོ་ག་ག་འདྲ་ཡིན་དང་མིན་ཟེར་ཡ་དེ་བླ་མས་ཡར་ནས་མར་བྱང་སྡོམ་ལེན་པའི་ཆོ་ག་ཡར་ནས་མར་ཅེས་གསུང་གི་རེད། འོ་འདི་སོ་སོས་རྗེས་ཟློས་བྱས་ནས་བྱེད་ཀྱི་ཡིན་པ་རེད། ད་ནམ་རྒྱུན་ང་རང་ཚོ་དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། ཞེས་སོགས་དེ་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་ལེན་པའི་ཆོ་ག་དེ་རེད། ཨ་ནི་སྔགས་ཀྱི་སྡོམ་པ་ལེན་པའི་ཆོ་ག་དེ་ལ་ཡང་ཨ་ནི་ཅིག་གི་རྒྱས་བསྡུས་གཉིས་ཡོད་རེད། གང་ལྟར་ག་རེ་ཡིན་པ་ཡིན་ན་ཡང་ཨ་ནི་ཅིག་གི་བླ་མ་རྒྱལ་བ་སྲས་བཅས་ག་ས་སངས་རྒྱས་བྱང་ཆུབ་སེམས་དཔའ་ཀུན། བདག་ལ་དགོངས་པར་མཛད་དུ་གསོལ། བདག་མིང་འདི་ཞེས་བགྱི་བ་ནི། དུས་དེ་ནས་བཟུང་ནས། བྱང་ཆུབ་སྙིང་པོར་མཆིས་ཀྱི་བར། ཇི་ལྟར་དུས་གསུམ་མགོན་པོ་རྣམས། ཞེས་སོགས་ཀྱིས་སྔགས་སྡོམ་ལེན་པའི་ཆོ་ག་ཞིག་ཡོད་རེད་བ། ད་བླ་མས་ཡར་ནས་མར་གསུང་དུས་དེ་རྗེས་ཟློས་ཡག་པོ་གནང་། ད་ངས་དེ་གལ་ཆེན་པོ་ཅིག་ག་རེ་ཞུ་འདོད་ཡོད་ལབ་པ་ཡིན་ན། སྤྱིར་བཏང་ང་རང་ཚོ་དབང་ཞུ་ཡ་དེ་དཔེ་མ་སྲིད་ཀྱི་གལ་ཆེན་པོ་རེད་དེ། ཡིན་ནའི་དབང་གི་སྐབས་ལ་ད་དུང་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་ལེན་ཡ། བྱང་ཆུབ་ཀྱི་སེམས་བསྐྱེད་ཡ། བྱང་ཆུབ་སེམས་དཔའི་སྡོམ་པ་ལེན་ཡ། སྔགས་ཀྱི་སྡོམ་པ་ལེན་ཡ། དེ་ཚོ་གྲས་དེ་དཔེ་མ་སྲིད་ཀྱི་གལ་ཆེན་པོ་དང་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། དེ་ཡིན་པ་ཡིན་དུས་དེ་དུས་ཙམ་པ་བྱང་སྡོམ་ལེན་ཡ་དེ་གས་དེ་སྤུས་དག་པོ་ཅིག་གནང་རྒྱུ། སྔགས་སྡོམ་ལེན་ཡ་དེ་ཚོ་དཔེ་རྣམ་པར་དག་པ་ཞིག་གནང་རྒྱུ། འོ་འདུག་སེ་བྱས། ད་དེ་ནས་འདིའི་གཞུག་གུ་དེ་ལ་ཡ་ག་རེ་བྱེད་དགོས་རེད་ལབ་པ་ཡིན་ན། ཨ་ལེ་འོ་དེ་ནས་གནད་འགག་ཅིག་ཤེས་དགོས་རེད། གསང་བ་འདུས་པ་ལ་སོགས་པའི་དབང་གཞན་ནང་ལ་མེད་བསྡད་པ། སྐབས་འདིར་སྔགས་སྡོམ་ལེན་པའི་གཞུག་གུ་ལ་ཨ་ནི་དམ་ཚིག་འདི་ཚོ་ནང་ལོགས་ལ་ཡ་ཨ་ནི་དཔལ་དུས་ཀྱི་འཁོར་ལོའི་གི་ཡང་དམིགས་བསལ་གྱི་དམ་བཅའ་དེ་འདྲའི་ཁ་ཤས་ཡོད་རེད། བརྟུལ་ཞུགས་25་ཁས་ལེན་པ་ཟེར་ཡ་འདྲ་བོ། ད་འདི་ཚོ་གྲས་དེ་དུས་འཁོར་གྱི་ཐུན་དྲུག་བླ་མའི་ནང་ལ་འདུག་བ། ད་ལྟ་འདི་འདི་ཡིན་པ། ལྷ་མོ་བཞི་པ་དེ་བྱས། ད་ལྷ་མོའམ་གཤེགས་མ་ལྔ་པ་དེ་ལུས་ཀྱི་ས་ཁམས་འདི་བྱེད་མཁན་དེ། ཨ་རེད། འདི་ད་ལྟ་ཞུས་པ་མི་འདྲ། འདི་རེད། ག་རེ་ཟ། སྤྱན་མ་སེར་མོ་དེ་བྱས། ཨ་ནི། སྤྱན་མ་སེར་མོ་སེར་སྣ་དཀར་བའི་ཞལ་གསུམ་ཕྱག་དྲུག་གཡས་ན་འཁོར་ལོ། དབྱུག་པ། འཇིགས་བྱེད་རྡོ་རྗེ། གཡོན་དུང་དང་ལྕགས་སྒྲོག་སྒྲ་དང་བཅས་པའི་དྲིལ་བུ་འཛིན་པ་ལ་དོན་གྲུབ་ཀྱིས་འཁྱུད་པ། འདུག་སེ་བྱས་ནས་ཨ་ནི་ལྷ་མོ་ལྔ། ད་གཤེགས་མ་ལྔ་ཟེར་གྱི་རེད་ད། ག་རེ་ཟ། དབང་16་གི་ནང་གི་དང་པོ་བསྐུར་མཁན་གྱི་ཨ་ནི་ལྷ་མོ་དེ། ག་རེ་ཟ། དབང་ལྷ་དེ་གཤེགས་མ་ལྔ་བྱས། ད་དེ་དག་གི་སྤྱི་བོར་ཨོཾ་དཀར་པོ། མགྲིན་པར་ཨཱཿདམར་པོ། ཐུགས་ཀར་ཧཱུྃ་སྔོན་པོ། ལྟེ་བར་ཧོ། ཐུགས་ཀའི་ཧཱུྃ་ལས་འོད་འཕྲོས། ད་གིན་དེ་གི་དེ་དམ་ཚིག་པ་རེད་དོ། དེ་འདྲ་ཡིན་ན་དེ་ལས་ཡར་འོད་འཕྲོས། ཡེ་ཤེས་པ་སྤྱན་དྲངས། དམ་ཚིག་པ་དེ་དང་དབྱེར་མེད་དུ་གྱུར། ད་གང་ལྟར། དམ་པ་སངས་རྒྱས་ཀྱིས་གསུངས་པའི་ཚིག་ལ་བརྟེན་ནས་སྐྱེས་པའི་གཤེགས་མ་ལྔ་དེ་ལ་དམ་ཚིག་པའི་གཤེགས་མ་ལྔ། ད་ཡེ་ཤེས་པའི་གཤེགས་མ་ལྔ་ཟེར་དུས་ཨ་ནི་གཤེགས་མ་ལྔ་དངོས་གནས་དེ་ཡིན་བསྡད་མཁན་དེ། འོ་ད་འདི་ཚུར། ཡེ་ཤེས་པའི་གི་གཤེགས་མ་ལྔ་དེ་དམ་ཚིག་པའི་གཤེགས་མ་ལྔ་ལ་ཚུར་བསྟིམ། དབྱེར་མེད་དུ་གྱུར། ཨོཾ་ཨཱཿཨི་རི་ཨུ་ལི་པཉྩ་དྷཱ་ཏུ་བི་ཤྭ་དྷ་ནི་སྭཱ་ཧཱ་ཞེས་ཡུམ་རྣམས་སྙོམས་པར་ཞུགས་པས། ཆགས་པ་ཆེན་པོའི་མེས་བྱང་ཆུབ་ཀྱི་སེམས་ཞུ་བའི་བུམ་པའི་ཆུར་གྱུར་བྱས་ནས། ད་ད་གིན་ཆུ་དབང་བསྐུར་ཡས་ཀྱི་ཆུ་དེ་ཨ་ནི་འདུག་སེ་ཡོང་གི་འདུག་བ། དེ་ནས་བླ་མ་དང་གཙོ་བོ་ཐ་མི་དད་པའི་ཐུགས་ཀའི་ཧཱུྃ་གི་འོད་ཟེར་གྱིས་དབང་གི་ལྷ་རྒྱལ་བ་ཡབ་ཡུམ་སྲས་དང་བཙུན་མོར་བཅས་པ་ནམ་མཁའི་ཁམས་གང་བ་སྤྱན་དྲངས། འོ་ཡ། བཛྲ་བྷૈ་ར་ཝ། ཨཱཀ་ཤ་ཨཱཉྫ་གནྡྷ་ལ་སོགས་པས་མཆོད། འོ་ད་འདི་ནི་མ་འདི་རེད། ད་ཆོ་ག་འདི་རེད་བ། ཆོ་གའི་ཚིག་མཆོད། རྡོ་རྗེ་ཅན་གྱི་སངས་རྒྱས་ལ། འགྲོ་བ་སྐྱོབ་པའི་ཆེད་དུ་དབང་། ཡོན་ཏན་འབྱུང་གནས་ཇི་ལྟར་སྩལ། དེ་ལྟར་འདི་ལའང་སྩལ་དུ་གསོལ། ཞེས་གསོལ་བ་བཏབ་པས། ནམ་མཁའི་རྒྱལ་བ་ཡབ་ཡུམ་རྣམས་ཀྱིས་དབང་བསྐུར་བའི་དགོངས་པ་མཛད། འོ། ད་ནམ་མཁའ་ལ་ཡོད་པའི་རྒྱལ་བ་ཡབ་ཡུམ་རྣམས་ཀྱིས་དབང་བསྐུར་ཡག་གི་བསྐུར་གྱི་འདུག་བསམ་པའི་དགོངས་པ་བཞེས་ཀྱི་ཡོད་རེད། སེམས་དཔའ་རྣམས་ཀྱིས་ཤིས་པ་བརྗོད། བྱང་ཆུབ་སེམས་དཔའ་ཨ་ནི་ད་ལྟ་དཔའ་བོ་རྣམས་ཀྱིས་ཨ་ནི་བཀྲ་ཤིས་བརྗོད། སེམས་དཔའ་རྣམས་ཀྱིས་ཤིས་པ་བརྗོད། གཟུགས་རྡོ་རྗེ་མ་ལ་སོགས་པས་མཆོད་ཅིང་མེ་ཏོག་ལ་སོགས་པའི་ཆར་འབེབས། ད་དབང་བསྐུར་ཡོང་དུས་གཟུགས་རྡོ་རྗེ་མ་ལ་སོགས་པའི་ཨ་ནི་མཆོད་པའི་ལྷ་མོ་རྣམས་ཀྱིས་ཨ་ནི་པའི་མཆོད་པ་ཕུལ། ད་འདི་ད་ལྟ་འདི་སླེབས་སོང་ཨ། ད་འདི་སྐབས་སུ་འདི་ཡིན་གཅིག་མིན་གཅིག་མཁྱེན་དགོས་ད། དབང་རེ་རེ་གནང་ཡོང་དུས་ཙམ་པ་ཨ་ནི་ག་རེ་ག་རེ་བྱེད་ཀྱི་ཡོད་མེད་དེ་འདུག་ཨ། བླ་མ་དང་གཙོ་བོ་ཐ་མི་དད་པའི་ཐུགས་ཀའི་འོད་ཟེར་གྱིས་དབང་གི་ལྷ་རྒྱལ་བ་ཡབ་ཡུམ་ཨ་ནི་སྲས་དང་བཅས་པ། སྲས་དང་བཙུན་མོར་བཅས་པ་ནམ་མཁའི་ཁམས་གང་བ་སྤྱན་དྲངས། ཨ་ནི་དེ་ནས་རྡོ་རྗེ་ཅན་གྱི་སངས་རྒྱས་ལ། འགྲོ་བ་སྐྱོབ་པའི་ཆེད་དུ་ཡོན་ཏན་ཅན། དེ་ལྟར་འདི་ལ་སྩལ་དུ་གསོལ་ཟེར་ནས་ཨ་ནི་ལས་ཀྱི་སློབ་དཔོན་བླ་མས་གསོལ་བ་བཏབ། དེ་ལྟར་གསོལ་བ་བཏབ་ཡོང་དུས་ཙམ་པ་ཨ་ནི་རྒྱལ་བ་ཡབ་ཡུམ་རྣམས་ཀྱིས་ད་ད་རིང་དབང་བསྐུར་གྱི་རེད། བསྐུར་གྱི་འདུག་ཟེར་ནས་དགོངས་པ་བཞེས། སེམས་དཔའ་རྣམས་ཀྱིས་ཨ་ནི་བཀྲ་ཤིས་བརྗོད། དེ་ནས་ གཟུགས་རྡོ་རྗེ་མ་ལ་སོགས་པའི་མཆོད་པའི་ལྷ་མོ་རྣམས་ཀྱིས་ཨ་ནི་བའི་མཆོད་པ་ཕུལ། འོ། ད་དབང་བསྐུར་ཡོང་དུས་བར་ཆད་བྱེད་མཁན་དེ་ཚོ་སྲུང་སྐྱོབ་བྱེད་མཁན་དེ་སུ་རེད་ལབ་ན། ཁྲོ་བོ་དང་ཁྲོ་མོ་རྣམས་ཀྱིས་བགེགས་ལ་སོགས་པའི་བར་ཆད་རྣམས་བསྐྲད། སྒྲུབ་པའི་དཀྱིལ་འཁོར་གྱི་ནང་ན་བཞུགས་པའི་ཡུམ་རྣམས་ཀྱིས། ད་དབང་དངོས་གནས་གནང་མཁན་དེ་དེ་རེད་ད། སྒྲུབ་པའི་དཀྱིལ་འཁོར་ནང་ན་བཞུགས་པའི་ད་ལྟ་ཨ་ནི་བའི་བླ་མས་ཨ་ནི་བའི་སྒྲུབ་བཞག་པའི་དཀྱིལ་འཁོར་ནང་ལ་ཡོད་བསྡད་པའི་ཨ་ནི་ཅིག་གི་ཡུམ་རྣམས་ཀྱིས་ཟེར་དུས་གཤེགས་མ་ལྔ་དེ་རེད། གཤེགས་མ་ལྔ་ད་ལྟ་དབང་དང་པོ་བསྐུར་ཡོང་དུས་དེ་འདྲའི་གཤེགས་མ་ལྔ་རྣམས་ཀྱིས་ཕྱག་གིས་ཅུང་ཟད་ཡོ་བར་བཟུང་བའི་བུམ་པ་དཀར་པོ་བྱས་ནས། ད་ང་རང་ཚོ་གི་ད་མིག་གིས་མཇལ་ཡོང་དུས་བླ་མ་རྡོ་རྗེ་འཆང་གི་ཕྱག་ལ་ཡ་བུམ་པ་དཀར་པོ་ཅིག་བསྣམས་ནས་ཨ་ནི་འདུག་ཀྱོག་ཀྱོག་རེ་བྱས་གནང་ནས་འདུག་སེ་གནང་གི་ཡོད་པ་བྱེད་ཀྱི་ཡོད་རེད་པ། ཡིན་ན་ཡང་སྒོམ་དུས་ཙམ་པ་གཤེགས་མ་ལྔ་གིས་ཨ་ནི་ཕྱག་ལ་ཡ་བུམ་ཆུ་འདུག་བཟུང་ནས་ཨ་ནི་ཆུ་དབང་གནང་གི་འདུག་ཟེར་དེ་བསམ་བཏང་དགོས་རེད་བ། ཕྱག་གིས་ཅུང་ཟད་ཡོ་བར་བཟུང་བའི་བུམ་པ་དཀར་པོ་བྱང་ཆུབ་སེམས་ཀྱི་བདུད་རྩིས་གང་བ་རྣམས་ཀྱིས་དབང་བསྐུར་བར་གྱུར་བྱས་ནས། འོ་དེ་བྱས། ད་དབང་བསྐུར་སོ་སོ་ལ། ད་བྱས་ཙང་དབང་བསྐུར་མཁན་གཙོ་བོ་དེ་གཤེགས་མ་ལྔ་རེད་འདུག་བ། དེ་བྱས། དེ་ནས་ལས་ཀྱི་རྡོ་རྗེ་ཟེར་ཡ་དེ་ད་ལྟ་བླ་མ་ལས་ཀྱི་རྡོ་རྗེ་བླ་མ་རེད། ལས་ཀྱི་རྡོ་རྗེ་བུམ་པ་བཏེག་ཅིང་། བུམ་པ་ཡར་བཏེག་ནས་ད་ག་རེ་གསུང་གི་རེད་ལབ་ན། བཀྲ་ཤིས་གང་ཞིག་སེམས་ཅན་ཀུན་གྱི་སྙིང་ལ་གནས། ཐམས་ཅད་བདག་ཉིད་རིགས་ཀུན་གྱི་ནི་བདག་པོ་མཆོག། སེམས་ཅན་མ་ལུས་སྐྱེད་བྱེད་བདེ་བ་ཆེན་པོ་སྟེ། དེ་ནི་དེང་ཁྱོད་དབང་བསྐུར་མཆོག་ལ་བཀྲ་ཤིས་ཤོག། ཕུན་སུམ་ཚོགས་པ་མངའ་བ་གསེར་གྱི་རི་བོ་འདྲ། འཇིག་རྟེན་གསུམ་གྱི་མགོན་པོ་དྲི་མ་གསུམ་སྤངས་པ། སངས་རྒྱས་པདྨའི་འདབ་མ་རྒྱས་འདྲའི་ཞལ་མངའ་བ། དེ་ནི་དེ་རིང་ཁྱོད་ལ་ཞི་བྱེད་བཀྲ་ཤིས་ཤོག། དེ་ཡིས་ཉེ་བར་བསྟན་པའི་མཆོག་རབ་མི་གཡོ་བ། འཇིག་རྟེན་གསུམ་ན་གྲགས་ཤིང་ལྷ་དང་མིས་མཆོད་པ། ཆོས་ཀྱི་དམ་པ་སྐྱེ་དགུ་རྣམས་ལ་ཞི་བྱེད་པ། དེ་ནི་དེ་རིང་ཁྱོད་ལ་ཞི་བྱེད་བཀྲ་ཤིས་ཤོག། དགེ་འདུན་དམ་པ་ཆོས་ལྡན་ཐོས་པས་བཀྲ་ཤིས་ཕྱུག། མི་དང་ལྷ་དང་ལྷ་མ་ཡིན་གྱི་མཆོད་པའི་གནས། ཚོགས་ཀྱི་མཆོག་རབ་ངོ་ཚ་ཤེས་དང་དཔལ་གྱི་གཞི། དེ་ནི་དེ་རིང་ཁྱོད་ལ་ཞི་བྱེད་བཀྲ་ཤིས་ཤོག། ཅེས་ཤིས་བརྗོད་བྱ། བྱས། འོ་ད་དེ་གི་ཨ་ནི་བླ་མའི་གི་དབང་བསྐུར་བའི་ཁ་ཐུག་ལ་ཆོ་ག་དངོས་གཞི་དེ་ད་དེ་རེད། བྱས་ཙང་ད་འདི་ད་ལྟ་དབང་16་གི་ནང་གི་དང་པོ་ལ་ཨ་ནི་ག་འདྲ་བྱེད་ཀྱི་ཡོད་མེད་དེ་ཞུས་པ་རེད་བ། ད་འདིའི་འགྲོ་སྟངས་དེ་བཤད་ན་ད་གཞན་དག་དབང་གཉིས་པ་གསུམ་པ་བཞི་པ་དེ་ཚོ་ལ་ཏོག་ཙམ་ཏོག་ཙམ་འགྱུར་བ་བཏང་ཡ་མ་གཏོགས་རྩ་བའི་སྒྲོམ་གཞི་དེ་དེ་ཡིན་པ་རེད། ད་འགྱུར་བ་བཏང་དགོས་ག་རེ་ཡོད་ལབ་ན། དབང་དང་པོ་དེ་ད་གིན་ནང་བཞིན་བྱས། གཉིས་པ་དེ་ལ། ད་གིན་ང་ཚོ་དབང་གནང་མཁན་དེ་གཤེགས་མ་ལྔ་ཡིན་པ་རེད་བ། ད་དེའི་ཚབ་ལ་དབང་གཉིས་པ་གནང་ཡོང་དུས་ཙམ་པ་གཤེགས་མ་ལྔ་ཡི་ཚབ་ལ་ཡ་སངས་རྒྱས་ལྔ་ཡི་ཅོད་པན་བཟུང་སྟེ་འདུག་ལབ། ད་གིན་ཆུ་དབང་ཁ་ཐུག་དེ་ལ་གཤེགས་མ་ལྔ་ཡི་བུམ་ཆུ་བཟུང་སྟེ་ཡོད་རེད་བ། གཤེགས་མ་ལྔ་ཡི་བུམ་པ་དཀར་པོ་བཟུང་ནས་དབང་བསྐུར་རེད་བ། ད་དབང་གཉིས་པ་གནང་ཡོང་དུས་དབང་16་གི་ནང་གི་གཉིས་པ་དེ་གནང་ཡོང་དུས་ཙམ་པ་སངས་རྒྱས་ལྔ་ཡི་ཨ་ནི་ག་རེ་ཟ། ཅོད་པན་བཟུང་ནས་ག་ཟེར་ན། དབང་འདི་ཅོད་པན་གྱི་དབང་ཡིན་ཙང་སངས་རྒྱས་ལྔ་ཡི་ཅོད་པན་གྱི་རྫས་དེ་བཟུང་དགོས་རེད་བ། དབང་གསུམ་པ་ལ་སླེབས་ཡོང་དུས་བསམ་བློ་ག་རེ་བཏང་དགོས་ལབ་ན། དབང་གནང་མཁན་དེ་ནུས་མ་10་བྱས། ནུས་མ་10་ཡིས་ཨ་ནི་དབང་དེ་དར་དཔྱངས་ཡིན་ཙང་དར་དཔྱངས་བཟུང་སྟེ་ལབ་པ་རེད་ད། ནུས་མ་10་ཡིས་དར་དཔྱངས་བཟུང་སྟེ་བྱས། དབང་བཞི་པ་དེ་གནང་ཡོང་དུས་ཙམ་པ་དབང་བཞི་པ་གནང་མཁན་དེ་གཙོ་བོ་ཡབ་ཡུམ་གཉིས་དེ་རེད་བ། གནང་བའི་སྐབས་ལ་ཡ་རྫས་བེད་སྤྱོད་བཏང་ཡ་དེ་རྡོ་རྗེ་དྲིལ་བུ་རེད་བ། དེ་ཡིན་ཙང་གཙོ་བོ་ཡབ་ཡུམ་གྱིས་རྡོ་རྗེ་དང་དྲིལ་བུ་བཟུང་སྟེ་ཟེར་སྦྱར་དགོས་རེད། དབང་ལྔ་པ་གནང་ཡོང་དུས་ཙམ་པ་གནང་མཁན་དེ་སེམས་དཔའ་དང་སེམས་མ་རེད་བ། དེ་དུས་ཙམ་པ་རྫས་བེད་སྤྱོད་བཏང་ཡ་དེ་མཐེ་བོའི་རྡོ་རྗེ་རེད། དེ་འདྲ་ཡིན་ཙང་སེམས་དཔའ་དང་སེམས་མ་རྣམས་ཀྱིས་མཐེ་བོའི་རྡོ་རྗེ་བཟུང་སྟེ་ཟེར་འདུག་སེ་མར་སྦྱར་རྒྱུ་བྱས། དབང་དྲུག་པ་གནང་ཡོང་དུས་གནང་མཁན་དེ་ཁྲོ་མོ་རེད། ཨ་ནི་གནང་ཡག་གི་རྫས་དེ་གདུ་བུ་རེད། དེ་ཡིན་དུས་ཁྲོ་བོ་དང་ག་ས་ཁྲོ་བོ་དང་ཁྲོ་མོ་རྣམས་ཀྱིས་གདུ་བུ་བཟུང་སྟེ་བྱས། ད་བྱིས་པ་དང་བཅས་པའི་དབང་16་གི་ནང་གི་བདུན་པ། བྱིས་པ་དང་བཅས་པའི་དབང་བདུན་གྱི་ནང་གི་བདུན་པ་དེ་གནང་དུས་གནང་མཁན་དེ་རྡོ་རྗེ་སེམས་མ་རེད། རྡོ་རྗེ་སེམས་དཔའ་མ་རེད། རྡོ་རྗེ་སེམས་དཔའ་བྱས། རྡོ་རྗེ་སེམས་དཔའ་དང་ཤེར་ཕྱིན་མ། ཡུམ་ཤེར་ཕྱིན་མ་གཉིས་བྱས། ཤེར་ཕྱིན་མས་ཨ་ནི་རང་རང་གི་དེ་ནི་ཕྱག་མཚན་མར་བཟུང་ནས་ག་ད་ཕྱག་མཚན་བཟུང་ནས་ཟེར་ནས་འདུག་སེ་སྦྱར་རྒྱུ་རེད། དེ་ཡིན་ཙང་དང་པོ་དེ་སྦྱར་སྟངས་དང་འགྲོ་སྟངས་ཅིག་བཤད་ན། ད་གཉིས་པ་འདི་ལ་ཆོ་ག་གཅིག་པ་ཡིན་པ་ལ་ཏོག་ཙམ་ཏོག་ཙམ་ཁ་བསྒྱུར་བྱེད་སྟངས་དེ་དེ་འདྲ་རེད། ད་འདི་ལ་ཏོག་ཙམ་ཅིག་དོ་སྣང་གནང་དགོས་ཡ་ཅིག་དེ་འདུག་བ། གལ་ཆེན་པོ་ཅིག་དེ། འོ་ད་དེ་རེད། འོ་ད་དེ་ཡན་ཆད་ཀྱི་ཆུ་དབང་དེ་གི་དེ་བསྐུར་ཡ་དེ་དེ་བྱས། ད་དབང་16་ནང་གི་དང་པོ་ཆུ་དབང་བསྐུར་ཡ་དེ་བྱས། མཚམས་འདི་ནས་ད་རིང་གི་གསར་འགྱུར་ཁག་འདི་ག་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་གནས་ཚུལ་ཁག་གཤམ་འཁོད་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་ཀྱི་ཡོད། དེ་དོན་དགོངས་འཇགས་གནང་རོགས་གནང་། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་བཅད་ལོ་ཐོ་གཟིགས་རོགས་གནང་། སང་ཉིན་གྱི་གསར་འགྱུར་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། བརྙན་འཕྲིན་གཟིགས་མཁན་ལ་འཚམས་འདྲི་ཞུ། བོད་ཟླ་4པའི་ཚེས་29དང་སྤྱི་ཟླ་6པའི་ཚེས་26རེས་གཟའ་ཕུར་བུ་དང་རེས་འགྲོགས་ཟླ་སྐར་སྣར་མ། འབྱུང་འཕྲོད་ས་རླུང་ཡིན་པའི་ཚེས་ཆ་ཉིན། ཉིན་དེར་ལས་དོན་སོགས་བྱེད་རྒྱུར་ཉན་པ་རྣམས་ནི། མཁར་ལས་འགོ་འཛུགས་བྱེད་ཡ་དང་ཁང་པའི་ཐོག་འབུབས་པ། དམ་བཅའ་འབུལ་ཡ་དང་བག་མའི་དགའ་སྟོན་བྱེད་ཡ། རབ་ཏུ་བྱུང་བ་དང་དར་འཕྱར་རྒྱུ་ཉན་པ་ཡིན། ལྷག་པར་དུ་གཤིད་ཀྱི་གནམ་སྒོ་ཡིན་པས་གཤིན་པོའི་ཆེད་བདུན་ཚིགས་བཟུང་ཡ་དང་བཞེས་སྒོ་དང་ལོ་མཆོད་སོགས་བྱེད་རྒྱུར་ཉན་པ་ཡིན་པས་འཛེམ་པ་གནང་ན་བཟང་། འོན་ཀྱང་ལོ་རྟགས་སྟག་ཡོས་གཉིས་ཀྱི་བླ་གཟའ་ཡིན་པས་དེ་ཉིན་ལམ་འགྲོ་ཆེ་བའང་སྲིད། ཐུགས་རྗེ་ཆེ་གནང་།